ཚང་ཤེས་རབ་རིན་འབྱུང་ཨོ་དེ་ཕེབས་རོགས་གནང་ཞུ། ཨ་ནི་མཛད་རྣམ་མདོར་བསྡུས་ཤིག་ཞུ་དགོས་ཡོད་པ་འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཁོང་ཨ་ནི་ད་སྐུ་འཁྲུངས་ས་ཨ་ནི་མདོ་སྨད་ཨ་ནི་འཛམ་ཐང་ཕྱོགས་ཡིན་པ་དེ་འདྲ་རེད། དེ་ནི་ཆུང་དུས་ནས་བཟུང་སྟེ་ཨ་ནི་སློབ་སྦྱོང་གསན་བསམ་གནང་ནས་མཐར་ཨ་ནི་ག་ས་བླ་མ་སྐྱབས་རྗེ་ཡིད་བཞིན་ནོར་བུ་དཔལ་ལྡན་རྫོང་སར་མདུན་ནས་སྦྱོར་བ་ཡན་ལག་དྲུག་ལ་ལོ་གསུམ་གྱི་ནང་ལ་ཨ་ནི་བག་ཆགས་བཞག་ནས་ཨ་ནི་དེའི་རྗེས་སུ་ཨ་ནི་རྒྱལ་བ་ནས་ཨ་ནི་དེ་ནས་རྒྱ་གར་ལྷོ་ཕྱོགས་ཨ་ནི་བཀྲ་ཤིས་སྒོ་མང་གྲྭ་ཚང་ཆོས་ཞུགས་གནང་སྟེ། ཨ་ནི་ད་ཁོ་འཛིན་གྲྭ་རིམ་པས་བྱས་ནས་གཞུང་པོ་ཏི་ལྔ་ལ་ཨ་ནི་སློབ་སྦྱོང་ཨ་ནི་ད་དཔེ་ཧུར་ཐག་བྱས་ནས་ད་འཛིན་གྲྭ་ད་བདུན་པ་ནས་བཟུང་སྟེ་བཅུ་པ་བར་དུ་སོང་ནས་ད་འཛིན་གྲྭ་རྫོགས་ལ་ཉེ་དེ་འདྲ་ཟིག་རེད་འདུག་ད་ཁོང་གི་མཛད་རྣམ་མདོར་བསྡུས་དེ་འདྲ་ཟིག་རེད་འདུག་ཨ་ནི་ད་ལྟ་གི་རྩོམ་ཤོག་གི་བརྗོད་དོན་ག་འདྲ་ཞིག་ཞུ་ཡིན་ན། རི་ཆོས་གཉིས་ལྡན་རྒྱ་མཚོ་ལས་ཟེར། གཞི་འབྲས་དབྱེར་མེད་ལ་རྩོད་པ་སྤངས་ནས་གང་ཉིད། རི་ཆོས་གཉིས་ལྡན་རྒྱ་མཚོ་ལས་ཟེར། འདི་རེ་ཞིག་གཞན་དབང་དུ་གཏོགས་པའི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀུན་བརྟགས་དང་བདག་དང་བདག་གིས་སྟོང་པའི་སྟོང་ཉིད་བཞིར་ཨ་ནི་གསུངས་ཀྱང་ཟེར། མཐར་སྟོང་གཞི་གཞན་དབང་གིས་ཀྱང་སྟོང་གཞི་དེ་ནས་སྟོང་ཉིད་བཞི་ཆོས་ཉིད་ཡོངས་གྲུབ་ཡིན་པའི་ཕྱིར་དོན་གཅིག་གོ་ཞེས་གསུངས་པའི་སྐབས་སུ་རང་རིག་ལ་སྟོང་ཉིད་ཀྱི་ངོས་འཛིན་གྱི་སྐོར་ཆེད་རྩོམ་ཐོག་ནས་གསུང་བཤད་ཚུལ་ནང་བཞིན་པ་དེ་འདྲ་རེད། འོ་དེ་ནས་འདུག་ནས་གསུང་བཤད་ཚུལ་འགོ་འཛུགས་གནང་བ་མ་ཞུ། ད་མདོར་བསྡུས་མ་གཏོགས་ཞེ་དྲག་ཆུ་ཚོད་མི་འདུག་ད་འདི་ཁོང་ལ་ཅིག་ལ་ཆུ་ཚོད་དེ་ཚོ་རིང་པོ་ཆགས་སོང་། འོ་དེ་ནས་ད་དྲི་བ་དྲིས་ལན་ཚོ་དེ་ཚོ་འཁྲིག་པོ་ཡོང་བ་ཡིན་ཙང་འོ་ཆུ་ཚོད་སྐར་མ་ཚོ་ཕུལ་བཞག་རེད། དེ་ནས་འདུག་ད་ཞེ་དྲག་ཆུ་ཚོད་མི་འདུག་དེ་ནས་འདུག་ད་ཁོ་སྙིང་པོ་འདྲ་བོ་དེ་ཚོ་མདོར་བསྡུས་སུ་ཐོག་ནས་གསུང་ཐུབ་པ་གནང་རོགས་གནང་ཞུ། ཨ་ནི་ཐོག་མར་དེ་ལ་ཨ་ནི་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་དང་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་མ་འདི་ག་ཨ་ནི་ཆོས་རིག་དྲུང་འཕར་མཆོག་དང་དེ་མ་ཡིན་པའི་ཨ་ནི་རྒྱལ་ཡོངས་ཆོས་ཚོགས་ཆུང་བ་ཨ་ནི་དགེ་བཤེས་ལྷ་རམས་པ་དྲི་མེད་འོད་ཟེར་མཆོག་དང་དེ་མ་ཡིན་པའི་ཨ་ནི་འདིར་ཕེབས་པའི་ཆོས་གྲོགས་ཚང་མ་ལ་ཐོག་མར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་འདི་ད་ཁ་སང་ནི་སྐབས་སུ་བབ་པ་ནི་བཟོ་ལོང་གི་ཚོགས་གཙོ་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་དང་ད་ནང་བཞིན་ག་ནི་ཨ་ནི་ཁོང་གི་ལས་སུ་ཚུད་པ་ནི་འདི་ལོང་ཨ་ནི་འཆར་གཞི་ཞིག་ལེན་དགོས་རེད་ཟེར། ད་ང་ཡང་འདི་འཆར་གཞི་ལེན་རྒྱུ་མི་ཟེར་གི་ཅིག་ཨ་ནི་རང་བྱུང་བ་དེ་འདྲ་ལྟ་བུ་དེ་འདྲ་ཅང་མ་རེད། དེ་ནང་ད་ཁོང་ཚོས་ནི་བཀའ་མ་ཆོག་པ་དང་འདི་ད་ནི་འདི་འཆར་གཞི་ཅིག་ནི་འདི་ཅིག་ཡིན་ཟེར་ཡ། ད་ནི་འདི་ནི་རྩོམ་ཤོག་དེ་མ་ར་ད་ཅིག་མདོར་བསྡུས་མདོར་བསྡུས་འདྲ་ཅིག་ནི་འདི་ཆོག་པ་ཞིག་ལོ་གསུམ་གྱི་དགོངས་པ་ཇི་བཞིན་གྱི་འཇིག་རྟེན་གྱི་དེ་ཉིད་ཀུན་ཏུ་འགྲོ་བ་གང་ལ་མ་ནོར་ལམ་སྟོན་པ་ཀུན་མཁྱེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། ཞེས་ཕྱག་འཚལ་བ་སྔོན་དུ་བཏང་ནས། འདིར་ཨ་ནི་བཟོ་ལོང་གི་བརྗོད་གཞི་ཨ་ནི་རི་ཆོས་གཉིས་ལྡན་རྒྱ་མཚོ་ལས། འདིར་རེ་ཞིག་གཞན་དབང་དུ་གཏོགས་པའི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀུན་བརྟགས་དང་བདག་དང་བདག་གིས་སྟོང་པའི་སྟོང་ཉིད་བཞིར་གསུངས་ཀྱང་། མཐར་ཨ་ནི་སྟོང་གཞི་གཞན་དབང་གིས་ཀྱང་སྟོང་ཉིད་ཨ་ནི་དེ་ཆོས་ཉིད་ཡོངས་གྲུབ་ཡིན་པའི་ཕྱིར་གྱི་ཨ་ནི་དོན་གཅིག་གོ། ད་འདིའི་སྐབས་སུ་ཨ་ནི་ད་ལྟ་བརྗོད་གཞི་དེ་ཨ་ནི་སྐབས་སུ་རེད་ན་ཨ་ནི་རང་རིག་ལ་ཨ་ནི་སྟོང་ཉིད་ཨ་ནི་གཏན་འཁེལ་མེད་པ་དེ་ནི་རེད། ཨ་ནི་སྟོང་ཉིད་གཏན་འཁེལ་ཚེ་ད་ཨ་ནི་འདིའི་སྐབས་སུ་ཨ་ནི་རི་ཆོས་གཉིས་ལྡན་རྒྱ་མཚོའི་སྐབས་སུ་ཨ་ནི་ག་རེ་ལབ་རེད་ན། ཨ་ནི་འདིར་རེ་ཞིག་ཨ་ནི་གཞན་དབང་དུ་གཏོགས་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཨ་ནི་ཀུན་བརྟགས་དང་བདག་གིས་སྟོང་པའི་བཞིར་ཨ་ནི་གསུངས་ཀྱང་། མཐར་ཨ་ནི་སྟོང་གཞི་གཞན་དབང་གིས་ཀྱང་སྟོང་ཉིད་ཆོས་ཉིད་ཡོངས་གྲུབ་ཡིན་པའི་ཕྱིར་ཨ་ནི་དོན་གཅིག་གོ་དེ་ཨ་ནི་བྱེད་སྟངས་ཨ་ནི་གནས་སྐབས་ཙམ་ལ་ཨ་ནི་ད་ལྟ་སྟོང་ཉིད་བརྒྱད་ཁྲི་སོ་སོ་ཨ་ནི་བཞི་པ་ཙམ་དེ་མ་གཏོགས་པའི་ཨ་ནི་མཐར་ཐུག་དེ་ལ་ཨ་ནི་ད་ལྟ་ཨ་ནི་ག་ས་རང་བཞིན་སྟོང་ཉིད་ལ་རྒྱལ་ཁམས་ཡིན་ནོ་དེ་ནི་ཞིག་རེད། དེའི་སྐབས་སུ་ཨ་ནི་རང་རིག་ལ་ཨ་ནི་སྟོང་ཉིད་བརྒྱད་ཁྲིའི་ངོས་འཛིན་ཚུལ་ནི་ཨ་ནི་རི་ཆོས་གཉིས་ལྡན་རྒྱ་མཚོ་ལས། བཟའ་བ་ཉིད་ནི་ནང་གི་སྐྱེ་མཆེད་རྣམས་ཏེ། ཡུལ་ལ་ལོངས་སྤྱོད་པར་བྱའོ། བཟའ་བ་བཏུང་བ་ཉིད་ནི་ཕྱིའི་སྐྱེ་མཆེད་རྣམས་ཏེ། ལོངས་སྤྱོད་པར་བྱའོ། ཞེས་པ་ནི་དེ་ལྟར་བཟའ་བ་ལ་སོགས་པ་ཕུང་པོ་བཞི་ནི་ཨ་ནི་ཤེས་བྱའི་ཕུང་པོ་ལས་བརྩམས་ཏེ། དེ་ཡང་ཀུན་ཏུ་སློང་བ་དང་ཇི་ལྟར་སློང་བ་དང་སྟོང་པ་ཉིད་དང་དོན་དམ་པའི་ཨ་ནི་རྣམ་པར་སློང་བ་ཡིད་ཀྱང་ནི་བསམ་པ་སྟེ་ཨ་ནི་ལྔ་པ་དང་དྲུག་པའོ། གང་གི་ཕྱིར་ཨ་ནི་བྱང་ཆུབ་སེམས་དཔའ་སྒྲུབ་པར་བྱེད། སྒྲུབ་པར་བརྩམས་པ་ནི་ཨ་ནི་སྦྱིན་པ་ལ་སོགས་པ་ཇི་སྙེད་པའི་མཐར་ཐུག་པ་སྟེ། ཨ་ནི་དེ་ལྟར་ཨ་ནི་རེ་ཞིག་ཨ་ནི་སྟོང་པ་ཉིད་ཨ་ནི་བརྒྱད་ཅུ་རྣམ་པར་བཞག་ནས་དེ་རྣམས་ལ་ཇི་ལྟར་སྟོང་པའི་དོན་ཨ་ནི་མཚན་ཉིད་ཨ་ནི་གསུངས་པ་དང་། ཨ་ནི་གང་ཟག་དང་ནི་ཆོས་རྣམས་ཀྱི་དངོས་པོ་མེད་པའི་སྟོང་པ་ཉིད་དེ་དངོས་མེད་པའི་དེ་དངོས་མེད་པ་དེ་ནི་དེ་ལས་སྟོང་ཉིད་ཡིན་ཞེས་པའོ། དེ་ལ་ཨ་ནི་གང་ཟག་དང་ཆོས་སུ་གཏོགས་པའི་ཕུང་པོ་ཁམས་དང་ཕུང་པོ་ཐམས་ཅད་ཨ་ནི་གནས་ལུགས་ལ་གཏན་ནས་མེད་ཀྱང་མ་གྲུབ་པའི་ཕྱིར་ཨ་ནི་རང་རང་ངོ་བོས་སྟོང་པ་སྟེ། ཨ་ནི་ཀུན་རྫོབ་སྟོང་པ་ཉིད་དང་ཨ་ནི་གནས་ལུགས་ཀྱི་ཤེས་པ་ལ་སྣང་མེད་དེ། ཆོས་དེ་དག་གི་སྟོང་ཉིད་བཞི་ཆོས་ཉིད་ཀྱི་ངོ་བོ་རྣམ་དབྱེ་ཞིག་པ་ནི་ཨ་ནི་རང་གི་མི་སྟོང་ཡང་འོ་རིགས་ཀྱི་ཆོས་ཐམས་ཅད་ཀྱིས་སྟོང་བས་ ཕྱིར་ཨ་ནི་དོན་དག་གཞན་གང་དང་ཨ་ནི་དངོས་རིགས་ཀྱི་ཤེས་པ་ལ་རང་གཅིག་དང་ཨ་ནི་དེ་ལྟར་སྦྱོང་བ་དང་དབང་པོ་མེད་པར་སྟོང་པ་ཉིད་ནི། གང་ཞིག་གང་ན་མེད་པ་དེ་དེ་ཡིས་སྟོང་ངོ་ཞེས་ཡང་ཡང་གསུངས་པའི་དོན་ཏེ། གང་ཡིན་པ་ཨ་ནི་ཀུན་རྫོབ་རང་སྟོང་དང་ཨ་ནི་16་པ་དངོས་པོ་མེད་པའི་སྟོང་པ་ཉིད། སྟོང་པ་ཉིད་ནི་དེ་ལ་ལྷག་མར་གྱུར་པ་གང་ཡིན་པ་དེ་ཨ་ནི་འདིར་ཨ་ནི་བཏགས་དོན་ཡོད་པའོ། ཞེས་ཡང་ཡང་གསུངས་པའི་དོན་ཏེ། གཞན་གྱི་དངོས་པོ་སྟོང་པ་ཉིད་ནི་གང་ཡིན་པ་དེ་ནི་ཨ་ནི་དོན་དག་གཞན་སྟོང་ངོ་ཞེས་དང་། འདིར་རེ་ཞིག་ཨ་ནི་གཞན་དབང་དུ་གཏོགས་པའི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀུན་བརྟགས་ཏུ་ཐག་ཆོད་པར་གསུངས་ཡོད་ཅེས་གསུངས་ཀྱང་། མཐར་ཨ་ནི་སྟོང་གཞི་གཞན་དབང་གིས་ཀྱང་སྟོང་གཞི་གཞི་ཆོས་ཉིད་ཡོངས་གྲུབ་ཡིན་པའི་ཕྱིར་ཨ་ནི་སྟོང་ཞིག་གོ་ཞེས་གསུངས་པའི་ཕྱིར། འདིར་འདིའི་དོན་ལ་ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་ལས། ཨ་ནི་ཞར་བྱུང་རྟོག་པ་འགོག་པ་གསུམ་གྱི་རྩ་བའི་ས་བཅད་དང་པོ་ཨ་ནི་མདོར་བསྟན་ནི། སྟོང་ཉིད་སྙིང་རྗེའི་ངོ་བོ་མདོ་ཙམ་བསྟན་ན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས། རབ་འབྱོར་གཞན་ཡང་བྱང་ཆུབ་སེམས་དཔའ་ཨ་ནི་ཐེག་པ་ཆེན་པོ་ནི་ནང་སྟོང་པ་ཉིད་དང་ཨ་ནི་ཕྱི་སྟོང་པ་ཉིད་དང་ཕྱི་ནང་སྟོང་པ་ཉིད་དང་སྟོང་པ་ཉིད་སྟོང་པ་ཉིད་དང་ཆེན་པོ་སྟོང་པ་ཉིད་དང་དོན་དམ་པར་སྟོང་པ་ཉིད་དང་འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས་སྟོང་པ་ཉིད་དང་། ཨ་ནི་མཐའ་ལས་འདས་པ་སྟོང་པ་ཉིད་དང་། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་དང་། འཁོར་བ་མེད་པ་སྟོང་པ་ཉིད་དང་། ཨ་ནི་རང་བཞིན་སྟོང་པ་ཉིད་དང་། རང་བྱུང་མཚན་ཉིད་སྟོང་པ་ཉིད་དང་། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་དང་། མི་དམིགས་པ་སྟོང་པ་ཉིད་དང་། དངོས་པོ་མེད་པ་སྟོང་པ་ཉིད་དང་། ངོ་བོ་ཉིད་སྟོང་པ་ཉིད་དང་། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དང་། ཅེས་གསུངས་སོ། དེ་ལྟར་ཡིན་པ་དེ་ཨ་ནི་ག་ས། རྗེས་སུ་ཆགས་པ་མང་པོ་ཨ་ནི། ཟ་བ་ཟ་དང་དེ་ཡིན་ནི་སྐྱེ་བཞིའི་སྟོང་པ་ཉིད་དེ་ཀུན་གྱི་ཇི་ལྟར་གང་ནི་གང་ཕྱིར་ཅན་ནི་སྟོང་པ་ཉིད་དེ་ཉིད་ཐོབ་པར་བྱ་བའི་ཕྱིར་རྟག་ཏུ་སེམས་ཅན་ཐམས་ཅད་ཕྱིར་འཁོར་བ་ཐོག་མ་ཨ་ནི་དང་བར་མི་བྱེད་ཕྱིར་དགེ་བ་མི་འདུ་བྱ་བའི་ཕྱིར་ཀྱང་རྣམ་པར་དག་ཕྱིར་མཚན་བཟང་པོའི་ཕྱིར་རྡོ་རྗེ་ཕྱིར་སངས་རྒྱས་ཆོས་རྣམས་ཐོབ་པའི་ཕྱིར་བྱང་ཆུབ་སེམས་དཔའ་བདེ་བར་བྱེད། ཨ་ནི་གང་ཟག་དང་ནི་ཆོས་རྣམས་ཀྱི་ངོ་བོ་མེད་པའི་སྟོང་པ་ཉིད་དེ་ནི་མེད་པའི་དངོས་པོ་དེ་ནི་དེ་ལས་སྟོང་ཉིད་ཀྱི་ཡིད་གསུངས་ཀྱི་ཨ་ནི་སྟོང་ཉིད་16་བསྟན་པ་དང་། དེའི་བར་དུ་ཨ་ནི་མང་པོ་སྟོང་ཉིད་དང་དངོས་པོ་སྟོང་ཉིད་བཞིའི་རྣམ་པས་ཨ་ནི་17་པ་དང་། ཨ་ནི་18་པ་གཉིས་བསྟན་པ་དང་། དེ་ཨ་ནི་སྟོང་ཉིད་བསྟན་སྟངས་དེ་ལ་ཨ་ནི་རང་འགྲེལ་ལ་ཨ་ནི་སྟོང་ཉིད་ཀ་ས་16་བསྟན་སྟངས་གཅིག་དང་། ཨ་ནི་སྟོང་ཉིད་ཨ་ནི་20་བསྟན་སྟངས་དང་། ཨ་ནི་སྟོང་ཉིད་18་བསྟན་སྟངས། ཨ་ནི་སྟོང་ཉིད་ཨ་ནི་བདུན་དུ་བསྟན་སྟངས་དང་། ཨ་ནི་སྟོང་ཉིད་གསུམ་དུ་བསྟན་སྟངས་དང་། ཨ་ནི་ཀ་ས་ཨ་ནི་སྟོང་ཉིད་གཉིས་སུ་བསྟན་སྟངས་དེ་འདྲ་ཅིག་ཨ་ནི་ཡོད་རེད། ད་ལྟ་འདི་ཨ་ནི་ད་ལྟ་ཨ་ནི་སྟོང་ཉིད་ཨ་ནི་18་བསྟན་སྟངས་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་མི་དམིགས་པར་སྟོང་པ་ཉིད་དང་། མི་དམིགས་སྟོང་པ་ཉིད་དང་། ངོ་བོ་ཉིད་སྟོང་པ་ཉིད་རྣམ་པ་དེ་ཨ་ནི་17་པ་དང་། ཨ་ནི་18་པ་དེ་གཉིས་བསྟན་པ་དང་། དེ་ཨ་ནི་རང་མཚན་ཀ་ས་རང་མཚན་ཅན་དང་སྟོང་པ་རྣམས་ཀྱང་ལན་གཅིག་གིས་ཨ་ནི་19་པ་དང་ཨ་ནི་20་པ་གཉིས་རྣམ་པ་ཡིན་ཏེ། དེ་དག་སོ་སོར་བརྟགས་པའི་ཨ་ནི་སྒྲུབ་བྱེད་ནི། ཨ་ནི་ཇོ་ནང་ཀུན་མཁྱེན་རིན་པོ་ཆེའི་ཚོགས་ཆོས་བདེན་བཞི་ལས། ཡང་རྒྱས་པ་ཡིན་ན་སྟོང་ཉིད་ཨ་ནི་16་དང་། ཨ་ནི་སྟོང་ཉིད་16་ནང་སྟོང་ཆེན་དང་ཕྱི་ནང་ཆེན་པོ་དང་། སྟོང་ཉིད་དང་དོན་འདུས་བྱས་འདུས་མ་བྱས་མཐའ་ལས་ཨ་ནི་མཐའ་འདས་ཐོག་མཐའ་དོན་མེད་རང་བཞིན་དང་། རང་མཚན་ཆོས་ཀྱི་ངོ་བོ་ཉིད་ངོ་བོ་ཉིད་ཅེས་དང་། སྤྱིར་སྟོང་ཉིད་དེ་དག་ལ་ཨ་ནི་རང་སྟོང་དང་གཞན་སྟོང་གི་ཆ་ཙམ་ལ་ཡོད་པ་ལས། དེ་དག་རང་སྟོང་ཁོ་ནར་འཆད་པ་ནི་མི་རིགས་ལ། མཐའ་གཅིག་ཏུ་ཨ་ནི་གཞན་སྟོང་ཁོ་ནར་འཆད་པ་ཡང་མ་ཡིན་ཏེ། ཨ་ནི་ཇོ་ནང་ཀུན་མཁྱེན་རིན་པོ་ཆེས་ཨ་ནི་རས་ཆུང་ངེས་དོན་རྒྱ་མཚོས་དེ་ལྟ་བས་ན་ཨ་ནི་སྟོང་ཉིད་20་པོ་ཐམས་ཅད་ཨ་ནི་རང་སྟོང་ཉིད་དུ་སྨྲ་བ་ནི་རྒྱལ་བ་རྣམས་ཀྱི་དགོངས་པ་ཤིན་ཏུ་དོན་མ་ཡིན་ཏེ། དོན་དམ་པའི་ཨ་ནི་བདེན་པ་དང་རང་བཞིན་གྱི་རིགས་དང་། ཆོས་ཀྱི་ཡོན་ཏན་གྱི་ཨ་ནི་ཆོས་ཐམས་ཅད་དང་། ངོ་བོ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་དང་། གཞན་གྱི་དངོས་པོར་སྟོང་པ་ཉིད་ན་ཨ་ནི་སྟོང་ཉིད་ཡིན་ཡང་ཟེར། ཨ་ནི་རང་སྟོང་མ་ཡིན་པའི་ཕྱིར་རོ་ཞེས་དང་། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་ཕྱིན་པ་སྟོང་ཕྲག་100་པ་ནག་པོ་ལས། དེ་ལ་གཞན་གྱི་དངོས་པོར་སྟོང་པ་ཉིད་གང་ཡིན་ཞེ་ན། ཨ་ནི་དེ་བཞིན་གཤེགས་པ་རྣམས་བྱུང་ཡང་། དེ་བཞིན་གཤེགས་པ་ཨ་ནི་མ་བྱུང་ཡང་རུང་སྟེ། ཆོས་ཉིད་དང་ཆོས་ཀྱི་གནས་དང་ཆོས་ཀྱི་དབྱིངས་དང་ཆོས་སྐྱོན་མེད་པ་དང་དེ་བཞིན་ཉིད་དང་། ཨ་ནི་མ་ནོར་བ་དེ་བཞིན་ཉིད་དང་། གཞན་མ་ཡིན་པ་དེ་བཞིན་ཉིད་དང་། ཡང་དག་པའི་མཐའ་དེ་བཞིན་ཉིད་ཀྱིས་ཨ་ནི་དེ་ལྟར་ཨ་ནི་སྟོང་པ་ཉིད་གང་ཡིན་པ་དེ་དེ་ཨ་ནི་སྟོང་ཉིད་ཀྱིས་སྟོང་པ་ཉིད་ཅེས་བྱའོ། ཨ་ནི་ད་དེའི་སྐབས་སུ་ཨ་ནི་ད་ལྟ་ཨ་ནི་སྟོང་ཉིད་ཨ་ནི་18་དང་། ཨ་ནི་སྟོང་ཉིད་20། ཨ་ནི་སྟོང་ཉིད་16། ཨ་ནི་སྟོང་ཉིད་16་བསྟན་སྟངས་དེ་རེད། ཨ་ནི་དེ་ལ་ཨ་ནི་གནས་སྐབས་ཙམ་མ་གཏོགས་པའི་ཨ་ནི་མཐར་ཐུག་དེ་ཚང་མ་ཨ་ནི་དོན་ཨ་ནི་རང་བཞིན་སྟོང་ཉིད་དུ་གོ་བ་འདྲ་ཅིག་དེ་རིགས་ཤིག་གསུང་གི་འདུག་ཨ་ནི་དེ་ཡིན་པ་དེ་ཡང་ཨ་ནི་ཀུན་མཁྱེན་རིན་པོ་ཆེ་གི་ཨ་ནི་ག་ས་ཚོགས་ཆོས་བདེན་བཞིའི་སྐབས་སུ། དེ་ལྟར་ཨ་ནི་དེ་དག་ལས་སྟོང་ཉིད་ཨ་ནི་16་པོ་ཤེས་བྱ་ཀུན་ལ་ཁྱབ་པ་ཡིན་གྱི། ནང་ལ་ནང་སྟོང་པ་ཉིད་དང་། ཕྱི་ལ་ཕྱི་སྟོང་པ་ཉིད་དང་ནི། ནུས་པ་ལྟ་བུ་ཨ་ནི་དུམ་བུར་ཀུན་ཏུ་ཇི་སྲིད་ཡོད་པ་ནི་མ་ཡིན་ཏེ། ཨ་ནི་ཀུན་ཁྱབ་བདེ་བར་གཤེགས་པའི་སྙིང་པོ་ཉིད་ཨ་ནི་ནང་སྟོང་ཉིད་ཨ་ནི་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཀྱི་བར་དེ་ཡིན་ཏེ། དེ་ལ་ཨ་ནི་ཀུན་བརྟགས་གཞན་དབང་གི་ཨ་ནི་མིག་སོགས་གདོད་མ་ནས་ཨ་ནི་ཟད་པ་སོགས་ཀྱིས་སྟོང་པ་ཉིད་ཨ་ནི་སྟོང་ཉིད་16་དང་། ཨ་ནི་ད་དེ་ཨ་ནི་ད་ལྟ་སྟོང་ཉིད་ཨ་ནི་ག་ས་སྟོང་ཉིད་16་གསུངས་སྟངས་དང་། ཨ་ནི་སྟོང་ཉིད་18་གསུངས་སྟངས་དང་། ཨ་ནི་སྟོང་ཉིད་20་གསུངས་སྟངས་དེ་རེད། ད་འདི་ནི་ཨ་ནི་ག་ས་རེད་ན། ཨ་ནི་སྟོང་ཉིད་ཨ་ནི་འདི་ལྟར་གསུངས་སྟངས་དེ་ག་འདྲ་ཞིག་རེད་ཟེར་ན། ཨ་ནི་མདོ་མང་པོ་བཤད་པའི་སྐབས་སུ། དེ་ལ་ཨ་ནི་མདོར་ན་ཨ་ནི་སྟོང་པ་ཉིད་ནི་རྣམ་པ་བདུན་ཏེ། ཨ་ནི་འདི་ལྟར་མཚན་ཉིད་སྟོང་པ་ཉིད་དང་། དངོས་པོ་རང་བཞིན་སྟོང་པ་ཉིད་དང་། སྲིད་པ་སྟོང་པ་ཉིད་དང་། མི་སྲིད་པ་སྟོང་པ་ཉིད་དང་། ཆོས་ཐམས་ཅད་བརྗོད་དུ་མེད་པ་སྟོང་པ་ཉིད་དང་། དོན་དམ་པའི་ཡེ་ཤེས་སྟོང་པ་ཉིད་དེ་ཨ་ནི་ཆེན་པོ་སྟེ། ཨ་ནི་སྐར་མ་2་ནང་དུ་དུ་ནང་། ལགས་སོ། ད་ཨ་ནི་དེའི་སྐབས་སུ་ཨ་ནི་སྟོང་ཚིགས་ཨ་ནི་ད་ལྟ་བདུན་གསུང་དགོས་རེད། སྟོང་ཚིགས་བདུན་གསུང་བའི་སྐབས་སུ་ཨ་ནི་ག་རེ་རེད་ཟེར་ན། ད་ནང་ལས་ལ་ཅིག་ཨ་ནི་གཞན་ནས་རེད་དགོས་ར། ད་དེ་ནི་ཡིག་ཆ་གཞན་པ་དེ་ཚོ་ཡང་ཅིག་སྟོང་ཚིགས་འདིའི་ཐོག་ནས་ཨ་ནི་རྗེས་སུ་ཅིག་དོགས་པ་ཅིག་ཡོད་པ་དེ། ཨ་ནི་སྟོང་ཚིགས་ཨ་ནི་དྲུག་པ་དང་བདུན་པ་གཉིས་ཀྱི་ཁྱད་པར་མ་མཆིས་པ་དེ། ཨ་ནི་སྟོང་ཚིགས་བདུན་པ་དེ་ཨ་ནི་ཁང་བ་ནང་གི་སྟོང་པ་ལ་སོགས་པ་དེ་ཨ་ནི་ཀུན་མཁྱེན་ཇོ་ནང་ཡིན་འདུག་པས། ཨ་ནི་དེ་ནི་རང་ཁོངས་ཀྱི་སྟོང་ཚིགས་དེ་དེ་རེད་རེད་བ། ཨ་ནི་དེ་ནི་ཅིག་ཡོད་རེད། ཨ་ནི་དེ་ལྟར་མ་ཡིན་པ་དེ་ཨ་ནི་རང་ལས་ལ་ཨ་ནི་གསལ་པོ་ཡིན་པ་དང་། ཨ་ནི་དེ་མ་ཡིན་རུང་མདོ། ནང་ཁ་བཤད་པའི་ཨ་ནི་ཉེས་བཤད་ཁག་དེ་ཚོ་ཡང་དེ་ལྟར་ཨ་ནི་ས་ཡ་ཡང་གི་མཐོང་ཚུལ་བདུན་སོང་བའི་ནང་གི་མཐོང་ཚུལ་ཐ་མ་དེ་ཨ་ནི་སྤང་བྱ་ཡིན་པ་དང་ཨ་ནི་ཉི་ཚེ་བ་ཡིན་པ་དེ་ད་ག་རང་རེད། ཨ་ནི་ད་ལྟ་ཕར་ཕྱིན་མདོ་ལས་ནང་སོང་བ་ནང་བཞིན་དེ་ད་ག་རང་ཨ་ནི་དེ་མདོ་ལུང་གི་ཕྱོགས་ཀྱི་སྐབས་སུ་ཡང་དེ་ལྟར་དུ་སོང་བ་རེད། ཨ་ནི་དེ་ནས་ཨ་ནི་ཁ་ས་ཨ་ནི་བསམ་གཏན་འདི་ཟེར་ཏེ་ད་ཨ་ནི་མཚན་ཉིད་ཀྱི་དབང་ཡོངས་རྫོགས་གསུམ་དེ་དག་ཨ་ནི་སྟོང་ཉིད་གསུམ་གྱི་དོན་དུ་སྦྱར་ནས་དེ་ལ་ས་ཆ་དེ་ཡིན་པ་ཞིག་ཨ་ནི་ད་ལྟ་མཚན་ཉིད་གསུམ་ལ་དེ་རྒྱལ་ཡོངས་ཀྱི་རྣམ་པ་ལ་ད་ང་རང་ལས་ལ་སྐད་ཆ་ཁ་ས་སྟོང་ཉིད་ཡིན་པའི་ཁྱབ་བྱེད་དགོས་པ་འདུག་དེ་ནི་ཡིན་དགོས་པ་དེ་ཡིན་པ་དེ་ཨ་ནི་ཤེས་མིན་ནོ་ཨ་ནི་ཁ་ས་ཤེས་འདྲེན་ཡོང་གི་སྐད་ཆ་གི་སྐབས་སུ་དེ་ན་ཨ་ནི་གོ་ནས་ནང་ལ་སོང་ཡོད་པ་ཡིན། འདི་མ་ཤེས་ན་ཨ་ནི་འཁོར་ལོ་གསུམ་གྱི་མདོ་སྡེ་རྣམས་ཀྱི་སྟོང་ཉིད་ཀྱི་རྣམ་གཞག་མང་པོ་གསུངས་ཡོད་ན་ཡང་མིག་ལྟར་ཡང་རྟོགས་པར་མི་འགྱུར་ལ། ཨ་ནི་དགོངས་དོན་ལྟར་མི་ཀྱང་ཅི་དགོས་ལ། འདི་ཤེས་པའི་བློ་ལྡན་དང་སོ་སོ་ང་དང་བླ་མ་མི་མཁས་པར་འགྱུར་བ་ཞིག་གསུངས་ཡོད། དེ་ལྟར་ན་གཞི་གྲུབ་ན་སྟོང་ཉིད། གཞི་གྲུབ་ན་སྟོང་ཉིད་ཅེས་གསུངས་པ་གང་ཡིན་ཞུས་པས། གཞི་གྲུབ་ན་སྟོང་ཉིད་ཀྱི་ཁྱབ་པ་དེ་ཨ་ནི་མཚན་ཉིད་རྣམ་འབྱེད་ཀྱི་སྐབས་སུ་ཨ་ནི་གཞི་གྲུབ་ན་སྟོང་ཉིད་ཀྱི་ཁྱབ་པ་ནི་ཁྱབ་པ་ཡང་ལོ་དེ་དེར་གསུངས་པ་ཞིག་རེད། དེ་ནས་ཡང་ད་དེ་གསུང་སྟངས་ག་རེ་རེད་ཟེར་དགོས་ན་ཨ་ནི་ད་ལྟ་ང་ཚོས་ག་ས་རིགས་ཆོས་ངེས་དོན་རྒྱ་མཚོའི་གསུང་སྟངས་ལྟར་ན་དེ་ཨ་ནི་སྟོང་ཉིད་ལ་ནི་ག་ས་16་དང་ཨ་ནི་སྟོང་ཉིད་ཨ་ནི་18་ལ་སོགས་པ་དེ་གཅིག་འདི་དོན་དམ་སྟོང་ཉིད་ཀྱི་སྔ་དོན་མ་ཤེས་པ་དེ་ལ་ཡང་གཅིག་དེ་སུ་འདི་ཡོད་པ་འདྲ་ཞིག་ཡོང་གི་འདུག་ཨ་ནི་དོན་དམ་ཡིན་པ་དང་ཨ་ནི་དོན་དམ་སྟོང་ཉིད་ཡིན་པ་དང་མ་ཡིན་པ་གཉིས་ཀྱི་ཆ་ཡོད་པ་འདྲ་དེ་རིགས་ཤིག་གསུང་གི་འདུག་ཡིན་ན་ཡང་ད་ལྟ་རྩ་བ་ཨ་ནི་མངོན་རྟོགས་རྒྱན་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་ཨ་ནི་རྩ་རྒྱུད་ཨ་ནི་མངོན་རྟོགས་རྒྱན་གྱི་རྩ་བ་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཕར་ཕྱིན་མདོ་ལུགས་ཀྱི་སྐབས་སུ་ཨ་ནི་ག་རེ་གསུང་གི་འདུག་ཟེར་ན་ཨ་ནི་རྩ་བ། ད་ཅི་གསུང་གི་འདུག་ཨ་ནི། འོ་ལགས་སོ། ད་ཨ་ནི་ལ་ན་དྲི་བ་ཞིག་ཆོག་ཞེས་པ། ཨ་ནི་དྲི་བ་ཞིག་གིས་ཟེར་ཉེ་བ་ཞིག་དེ་ནི་ད་ལྟ་ཨ་ནི་ད་ལྟ་འདི་སྐབས་རང་རེ་ལ་སྟོང་ཉིད་16་སོང་བ་དང་ཨ་ནི་སྟོང་ཉིད་18་སོང་བ་20་སོང་བ་དེ་རེད་བ། དེ་འདུག་ན་རེ་ཞིག་སྐབས་སུ་ད་ལྟ་འདི་རེ་ཞིག་ད་ན་དེང་སང་དེ་ལ་ག་རེ་སོང་བ་རེད་ཟེར་དུས་ན་སྟོང་ཉིད་18་དང་ཨ་ནི་སྟོང་ཉིད་20་ལ་སོགས་པ་ག་རེ་ཟེར། སྟོང་ཉིད་16་རང་དང་འདོད་ཀྱི་རེད་ཟེར་གི་བ། དེ་ཡིན་དུས་གང་ལ་ད་སྟོང་ཉིད་18་དང་སྟོང་ཉིད་ཨ་ནི་20་ག་རེ་སོང་བ་དེ་སྟོང་ཉིད་16་ནང་དུ་ཟེར་ཞིག་བྱེད་བ། དེ་ནས་ཟེར་ཞིག་ཞིག་དེ་ག་རེ་ཟེར་དུས་གང་ལ་སྟོང་ཉིད་16་དང་18་དང་20་ལ་སོགས་པ་ལ་དེ་ལ་དོན་དམ་གྱི་ཆ་དང་ཀུན་རྫོབ་ཀྱི་ཆ་ག་རེ་ག་རེ་ཡོད་རེད་ཟེར་ཞིག་བྱེད་བ། དེ་ནས་ད་ལྟ་ཨ་ནི་རང་ལ་སྟོང་ཉིད་གསུམ་སོང་དུས་གང་ལ་མེད་པའི་སྟོང་ཉིད་དང་ཡོད་པའི་སྟོང་ཉིད་རང་བཞིན་གྱི་སྟོང་ཉིད་སོང་བ་རེད། དེ་ཡིན་དུས་གང་ལ་མེད་པའི་སྟོང་ཉིད་ལ་ཨ་ནི་ཀུན་བཏགས་ལ་སོགས་རེད་བ། ཀུན་བཏགས་ལ་སོགས་པ་མེད་པའི་སྟོང་ཉིད་ཡིན་ཚུལ་གནས་ལུགས་ལ་ལྟ་ཞོག་ཨ་ནི་ཀུན་རྫོབ་དེ་ཡང་མེད་དེ་ནས་གསུངས་འདུག་དེ་ཡིན་དུས་གང་ལ་ཨ་ནི་ཀུན་བཏགས་དེ་རང་ལུགས་ལ་ཨ་ནི་བདེན་པ་གཉིས་ཀ་མེད་པ་ཁས་ལེན་ཡོད་རེད། དེ་ཁས་ལེན་པ་ཡིན་ན་ཨ་ནི་ཀུན་བཏགས་དེ་ཉིད་མེད་པ་ཆགས་དགོས་རེད་བ། དེ་དྲི་བ་གཉིས་འདྲ་བ་ཞིག་ད་ལྟ་ཚུལ་ལ་ཞིག་སོང་ད་ལྟ་རེད། ཨ་ནི་ད་ལྟ་ཨ་ནི་སྟོང་ཉིད་20་པོ་དེ་ཨ་ནི་ད་ལྟ་སྟོང་ཉིད་ནི་ག་ས་ཨ་ནི་སྟོང་ཉིད་ཨ་ནི་16་གི་ནང་ན་འདི་གང་དེ་ག་འདྲ་ཞིག་རེད་ཟེར་ན་ཨ་ནི་ད་ལྟ་སྟོང་ཉིད་ཨ་ནི་18་དང་ཨ་ནི་སྟོང་ཉིད་20་ཡོང་དགོས་ར། ཨ་ནི་དེ་འདི་གང་དེ་ག་འདྲ་རེད་ཟེར་ན་ཨ་ནི་སྟོང་ཉིད་ཨ་ནི་འདི་གང་དེ་ཨ་ནི་ག་ས་མི་མངོན་པར་སྟོང་བ་ཉིད་དང་ཨ་ནི་དངོས་པོ་མེད་པའི་སྟོང་བ་ཉིད་ད་ཨ་ནི་འདའ་བ་ཨ་ནི་དེ་གཉིས་སྟོང་ཞིག་རེད། དེ་ཨ་ནི་ངོ་བོ་ཉིད་ཨ་ནི་ག་ས་ངོ་བོ་སྟོང་བ་ཉིད་དང་ཨ་ནི་དངོས་པོ་མེད་པའི་སྟོང་བ་ཉིད་ང་ད་འདའ་བ་དེ་དང་ཨ་ནི་སྟོང་ཞིག་ཡིན་པས་ཨ་ནི་ད་ལྟ་ཨ་ནི་18་དེ་ཨ་ནི་ད་ལྟ་16་ནང་དུ་འདུ་གི་ཡོད་རེད། ཨ་ནི་ད་ལྟ་དེའི་གང་ས་ཨ་ནི་ད་ལྟ་ག་ས་སྟོང་ཉིད་20་གི་ནང་དུ་ཨ་ནི་19་པ་དང་རིན་ཆེན་ངོ་བོ་སྟོང་བ་ཉིད་དང་ཨ་ནི་དངོས་མེད་ངོ་བོ་སྟོང་བ་ཉིད་དེ་གཉིས་དེ་འདའ་བ་ཡིན་གྱི་ན་20་ནི་ད་ལྟ་ཨ་ནི་16་ནང་དུ་ཨ་ནི་ད་ལྟ་20་དང་ཨ་ནི་18་གཉིས་ཀ་མ་འདུ་གི་ཡོད་རེད། འོ་དེ་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་འདི་རེད་ཡ། འོ་ད་ཨ་ནི་དེ་ལ་དོན་དམ་པའི་ཆ་དང་ཨ་ནི་ཀུན་རྫོབ་པའི་ཆ་ཨ་ནི་ད་ལྟ་འདི་རེ་ཞིག་ནི་དོན་ཉམས་སུ་བླང་དབང་དུ་བྱས་ན་རེད་དགོས་རེད་ཡ། ད་དེ་ལྟར་དུ་བྱས་ན་ཨ་ནི་ཕལ་ཆེར་ཨ་ནི་དོན་དམ་པའི་ཆ་དེ་ལ་གསུམ་ཡོད་ས་རེད། ཨ་ནི་དེ་རིགས་རྣམ་པ་དེ་ཚོ་ཨ་ནི་ད་ཀུན་རྫོབ་པའི་ཆ་འདྲ་བོ་དེ་རིགས་བཞག་དགོས་ཡིན། ག་རེ་རེད་ན་ཨ་ནི་གསུམ་དེ་ག་རེ་བཞག་དགོས་ན་ངོ་བོ་ཉིད་སྟོང་བ་ཉིད་དང་ཨ་ནི་དངོས་པོ་མེད་པའི་སྟོང་བ་ཉིད་དང་ཨ་ནི་ལྷན་སྐྱེས་ངོ་བོ་སྟོང་བ་ཉིད་གསུམ་པོ་དེ་ཨ་ནི་དོན་དམ་པའི་ཆ། ཨ་ནི་ད་ལྟ་ཨ་ནི་16་པ་དང་ཨ་ནི་18་པ་དང་ཨ་ནི་20་པ་དེ་གསུམ་འདུག་འོ་དེ་ལ་ཨ་ནི་དོན་དམ་པའི་ཆ་རེད། ཨ་ནི་འདི་ག་ས་ཨ་ནི་སྟོང་ཉིད་ཨ་ནི་16་གི་དབང་དུ་བྱས་ན་ཨ་ནི་དོན་དམ་པའི་ཆ་དེ་ལ་གཅིག་འདུག་ཨ་ནི་སྟོང་ཉིད་ག་ས་18་ཀྱི་དབང་དུ་བྱས་ན་ཨ་ནི་དོན་དམ་པའི་ཆ་དེ་ལ་གཉིས། ཨ་ནི་སྟོང་ཉིད་20་གི་དབང་དུ་བྱས་ན་ཨ་ནི་དོན་དམ་པའི་ཆ་དེ་ལ་ཨ་ནི་གསུམ་ཡོད་པ་དེ་ལས་ཅི་ཡིན་ཟེར། དོན་དམ་མེད་པའི་སྟོང་ཉིད་དེ་ཀུན་བཏགས་དོན་དམ་པ་མ་དོན་དམ་པར་ལྟ་ཞོག་ཀུན་རྫོབ་ཙམ་དུ་ཡང་མེད་ཟེར་བ། ཀུན་རྫོབ་ཙམ་དུ་ཡང་མེད་ན་ཀུན་རྫོབ་དཔེ་མེད་ཆེ་བ་རེད། དེ་ནི་དེ་ཀ་འོ་དེ་མ་རེད། ད་ལྟ་ཀུན་རྫོབ་མེད་ཟེར་བ་དེ་ཨ་ནི་ད་ལྟ་ང་ཚོ་འདི་ཀུན་རྫོབ་ཨ་ནི་ད་ལྟ་མེད་ཟེར་བ་དེ་ཨ་ནི་ད་ལྟ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད་རེད་བ། འོ་ཨ་ནི་དེ་ནི་ཀུན་རྫོབ་དེ་ཨ་ནི་ཡང་དག་ཀུན་རྫོབ་ཙམ་དུ་ཡང་མི་འདུག་དེ་རེད། དེ་ཡིན་པ་དེ་ག་རེ་རེད་ན་ཨ་ནི་ང་ཚོ་འདི་ག་ས་དགེ་བཤེས་དངོས་གྲུབ་དཔལ་དང་ཨ་ནི་གསུང་གཅིག་ནང་ན་ག་རེ་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་ཀུན་བཏགས་ན་ཨ་ནི་གཞན་ཡུལ་ལ་ཤར་བ་ཙམ་མ་གཏོགས་ཨ་ནི་གཞན་ཡུལ་ལ་ལྟ་ཅི་སྨོས། གཟུགས་ཀྱི་ཨ་ནི་ཤེས་པ་ཨ་ནི་ལྷུན་པོར་ཤེས་ན་ཤེས་པ་ཀུན་རྫོབ་པ་དེའི་ངོར་ཡང་མ་གྲུབ་པའི་ཕྱིར་ཨ་ནི་སྟོང་པ་ཉིད་དང་དེ་དག་ལ་དེ་དེ་བཞིན་དུ། ལགས་སོ། དེ་ནས་ཁྱེད་རང་དྲི་བ་ཞིག་ཞུ་བྱེད་དེ་ནི་ད་ལྟ་སྟོང་ཉིད་20་ཞིག་ལ་ཡང་། ལགས་སོ། དེ་ནང་ལ་སྟོང་ཉིད་20་དེ་ནང་ལ་ད་རང་སྟོང་ཡིན་པ་དང་ཨ་ནི་གཞན་སྟོང་ཁོ་ན་ཡིན་པ་ག་ཚོད་ཡོད་ཟེར་དྲི་བ་གཅིག་དེ་ཡིན་པ། དེ་ནས་དྲི་བ་གཉིས་པ་དེ་ད་ང་ཚོ་སྟོང་ཉིད་དེ་ལ་ད་སྟོང་ཉིད་20་ཞིག་ཡོང་དུས་ཤཱཀྱའི་དགོངས་པ་སྟོང་པ་ཉིད་དང་རང་གི་དགོངས་པ་སྟོང་པ་ཉིད་ལ་གཉིས་ཤིག་ཡོད། ད་ཕལ་ཆེར་དེ་ནང་ལ་མ་གཏོགས་ཅི་ཡོད་སོང་མ་རེད་བསམ་གྱི་ཡོད། སྟོང་ཉིད་20་དེ་ཡིན་ན་ཡང་ད་སྟོང་ཉིད་20་ཚང་མ་དེ་ནང་ལ་འདུ་གི་ཡོད་ན་ཨ་ནི་སྟོང་ཉིད་དེ་ལ་རྣམ་གྲངས་དེ་ག་ཚོད་མང་པོ་བརྗོད་དགོས་པ་དེ་ག་ཅི་ཡིན་ན་དྲི་བ་གཉིས་ཡིན། ཨོ་ལགས་སོ། ད་ལྟ་ཨ་ནི་ད་ཁྱེད་ཀྱི་དྲི་བ་གཅིག་པ་འདྲ་བོ་སོང་ནས་འདི་ལ་ཨ་ནི་སྟོང་ཉིད་20་ཡོད་དེ་ལ་ཨ་ནི་སྟོང་ཉིད་20་ཡོད་པ་དེ་ལ་མདོར་བསྡུས་འདིར་བསྡུས་སོང་། དོན་དམ་རིགས་ཅན་ཡིན་པ་དེ་ལ་ཨ་ནི་གསུམ་ཡོད་རེད་ཟེར། དེ་གཅིག་རེད། ཨ་ནི་དེ་གཞན་པ་དེ་ག་རེ་ཡིན་ཟེར་ལ་ཡིན་པ། ཨ་ནི་སྟོང་ཉིད་དེ་ཨ་ནི་དེ་འདྲ་མང་པོ་ཅིག་ཡོད་དགོས་པ་ག་རེ་ཡིན་ན་ཟེར་ར། དེ་ཨ་ནི་ག་རེ་ཟེར་ན་ཨ་ནི་གནས་སྐབས་ཀྱི་དབང་དུ་བྱས་ན་ཨ་ནི་དེ་ལྟར་ཨ་ནི་སྟོང་ཉིད་20་གི་དབང་དུ་བྱས་ནས་ཨ་ནི་དེ་ལྟར་ཤོད་སྟངས་ཅིག་ཡོད་རེད་མ་གཏོགས་པའི་ཨ་ནི་ད་ཁ་སང་མེད་པ་འདྲ་བོ་ཅིག་ལགས་སོ་ལགས་སོ། ག་རེ་ཟེར་ན་ད་ལྟ་ཨ་ནི་འདི་ང་ཚོ་འདི་རིགས་ཀྱི་དངོས་དོན་ད་ལྟ་དངོས་དོན་སྦྱང་བའི་སྐབས་འདི་ཡི་བརྗོད་གཞིའི་སྐབས་དེ་ལྟ་བ་ན་འདིར་རེ་ཞིག་གཞན་དབང་དུ་གཏོགས་པའི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀུན་བརྟགས་དང་བཏགས་པར་བཏགས་པའི་སྟོང་གཞི་ཡིན་པར་གསུངས་ཀྱང་། མཐར་ཨ་ནི་སྟོང་གཞི་གཞན་དབང་ཉིད་ཀྱང་སྟོང་ཉིད་ཀྱི་ཆོས་ཉིད་ཡོངས་གྲུབ་ཡིན་པའི་ཕྱིར་ཨ་ནི་དོན་གཅིག་གོ་ལབ་འདུག་པ། དེ་དོན་གཅིག་དེ་ཨ་ནི་ད་གནས་ལུགས་ལ་ཨ་ནི་རང་བཞིན་སྟོང་ཉིད་ཁོ་རང་ཡ་མ་གཏོགས་པའི་ཨ་ནི་ད་འདི་སྐབས་ཙམ་གྱི་ལ་སོ་ཡིན་ཟེར། ལགས་སོ་ཡིན། འདི་ནི་ད་ལྟ་རྒན་གྱིས་དེ་གཞན་སྟོང་ཡིན་པ་སྟོང་ཉིད་གསུམ་བཞག་ཡོད་སོང་། ལགས་སོ། དེ་གསུམ་དེ་ད་དོན་དམ་གྱི་སྟོང་ཉིད་དང་ནི་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དང་ཤཱཀྱའི་དགོངས་པ་སྟོང་པ་ཉིད་ར། དེ་ཡིན་ན་ད་ལྟ་ང་ཚོ་རང་བཞིན་གྱིས་སྟོང་པ་ཉིད་ལབ་དེ་དོན་དམ་མེད་པ་བཞག་དགོས་བཞག་དགོས་མ་རེད། དེ་མ་བཞག་ན་ད་ལྟ་ང་ཚོ་དབུ་མ་ཐལ་འགྱུར་ནང་ལ་རང་བཞིན་གྱིས་སྟོང་པ་ཉིད་དེ་ག་ན་ཟེར་བ་བཞག་དགོས་ན། རང་བཞིན་གྱིས་རིགས་ཀྱང་དྲི་མ་གློ་བུར་བའི་རྣམ་པར་དག་པར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའ་སྲིད་པར་གཤེགས་ལ་ཟེར་ཞིང་། རིགས་རང་བཞིན་གྱིས་དག་པར་གློ་བུར་གྱི་དྲི་མས་དག་པར་བྱ་བའི་ཕྱིར་སྟོང་པ་ཉིད་ནི་རང་བཞིན་གྱིས་སྟོང་པ་ཉིད་བཞག་འདི་དེ་རང་བཞིན་གྱིས་དེ་ཁོ་རང་བ་བཞག་ར་འདུག་དེ་དེ་ཁོ་རང་རང་བཞིན་གྱིས་སྟོང་པ་ཉིད་དེ་དེ་གཞན་སྟོང་བཞག་དགོས་བཞག་དགོས་རེད། ད་ཕལ་ཆེར་དེ་གཅིག་པ་འདྲ་བོ་ཡིན་ས་རེད། ད་དེ་འདྲ་བོ་ཡིན་ས་རེད། དེ་ཨོ་དེ་རྒན་ལགས་ཀྱིས་ཞུ་བ་ཅིག་ཅིག་ལགས་སོ། ད་ཅི་ཟེར་འདུག་བ་ཅིག་ནས་ག་རེ་ཡིན་པ་ཡིན་ན་ད་ལྟ་འདི་ཟེར་འདུག་ད་ལྟ་འདི་ཨོ་ལགས་སོ། ཨ་ནི་ནོ་བེལ་ལྷན་ཚོགས་དང་ཨ་ནི་བགྲོ་གླེང་གོ་སྒྲིག་ཚོགས་པ་འོ་དེ་ཚོའི་གོ་སྒྲིག་འོག་ནས་ད་ལྟ་འདི་ང་རང་ཚོའི་དགོན་གོང་འོག་གི་ད་ལོ་གི་རྒྱུགས་སྤྲོད་པ་འོ་ཐོན་ཟིན་འོ་དེ་འདྲ་གི་དེ་ལ་ཅིག་ཕྱག་རྟགས་གནང་ཡག་དང་འོ་གཟེངས་བསྟོད་དེ་འདྲ་གི་མ་གནང་ཡག་དེ་འདྲ་ཡོད་དགོས་ཟེར་རེད། དེ་འདྲ་གི་ཅིག་མཛད་རིམ་དུ་འདུག་འོ་དེ་འདྲ་འདུག་ད་ང་ཚོ་ཆུ་ཚོད་ཞིག་གྲབས་མི་འདུག་དེ་འདྲ་འདུག་འོ་དེ་འདྲ་ཟིག་མཚམས་བཞག་ཨ་ནི་བགྲོ་གླེང་ཚར་བ་ཅིག་ཡིན། ཨ་ནི་ད་ལྟ་གསུང་བཤད་པ་ད་སློབ་དཔོན་ལྷ་སྐྱབས་རེད། ད་དེ་ནས་འདུག་ཁོང་གི་གསུང་བཤད་ཀྱི་བརྗོད་གཞི་དེ་གཙོ་བོ་ཨ་ནི་དགག་བྱ་ཕྲ་རགས་ཀྱི་སྐོར་དེ་ཆོས་ཀྱི་བདག་སྐོར་ཚ་ཆོས་ཀྱི་བདག་མེད་དང་ཨ་ནི་གང་ཟག་གི་བདག་མེད་གཉིས་ཀྱི་དགག་བྱ་གང་འཇོག་དང་དེའི་ཕྲ་རགས་ག་རེ་ཡིན་མིན་དང་རང་ལུགས་དང་གཞན་ལུགས་ཀྱི་དེའི་སྐོར་སོགས་ཨ་ནི་ད་སྐོར་ཐམས་ཅད་ལུང་རིགས་ཀྱི་རྗེས་དེ་དེ་ས་ཡང་ས་གསུངས་སོང་། དེ་ལ་ཨ་ནི་བཀའ་དྲིན་ཆེ་ཞུ་བ་དང་། དེའི་གཉིས་པ་དེ་ལ་ཨ་ནི་རབ་འབྱམས་པ་འཇམ་དབྱངས་ཤེས་རབ་ཀྱིས་ཨ་ནི་སྟོང་ཉིད་16་གི་སྐོར་དང་། དེ་ལ་རང་སྟོང་དང་གཞན་སྟོང་གི་ཁྱད་གང་ཡོད་དང་། ཨ་ནི་ད་གཞན་སྟོང་ཁོ་ན་ཡིན་པ་དང་། ཨ་ནི་དེ་ནས་ག་ས་རང་སྟོང་ཡིན་པ་དེ་ཚོའི་ཁྱད་པར་འོ་སྟོང་ཉིད་གང་དང་གང་ཡིན་པ་དེ་ཚོ་ངོས་འཛིན་གསལ་བོ་ལུང་རིགས་ཀྱི་རྒྱན་དེ་ངོས་འཛིན་བྱས་སོང་། འོ་དེ་འདྲའི་འདུག་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ད་ང་རང་ཚོའི་ད་ནི་ཉིན་མོ་གཉིས་དེ་ལ་ཨ་ནི་དབུ་མ་གཞན་སྟོང་གི་ཨ་ནི་བགྲོ་གླེང་བྱས་ནས་ད་ཧང་སང་བ་རེད། འོ་ཕུན་སུམ་ཚོགས་པ་དེ་འདྲ་ཡོང་བ་རེད། དེ་སྔོན་མ་དང་མ་འདྲ། སྔོན་མ་ཡིན་ན་ང་ཚོ་དེ་ཚོགས་པ་ཡོད་རེད། བགྲོ་གླེང་ཁ་ཤས་ཚོགས་རེད། ཨ་ནི་སྨོན་ལམ་ཡང་ཚོགས་རེད། ཡིན་པ་ཡིན་ན་ཡང་ལོ་བཅུ་གྲངས་ཟིག་གོང་ལ་ང་ཚོ་དེ་ཟིག་ཨ་ནི་ད་ཚོགས་ཚོགས་ལ་ནི་ཅིག་མང་འདྲ་བོ་འདྲ་ན་གྲྭ་བ་10 20 ཇོ་ནང་རང་ཡིན་པ་གྲྭ་བ་20 30 དེ་ནི་མ་ཤེས་ཀྱི་ཡོད་མ་རེད། དངོས་གནས་བྱས་ན་སྦྱིན་པ་མང་པོ་ཟིག་དེ་མཐའ་སྐོར་སྐོར་བྱས་ན་དེ་མང་ལེན་པ་ཙམ། ཨ་ནི་ད་ལོ་ཁ་ཤས་ཟིག་གོང་ནས་ཨ་ནི་ང་རང་ཚོ་ཇོ་ནང་རང་ཡིན་པ་ད་ནི་ད་སྨོན་ལམ་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཇོ་ནང་རང་ཡིན་པ་དངོས་གནས་ཇོ་ནང་གཙང་མ་གཙང་རྐྱང་ཡིན་པ་དེ་འདྲའི་གི་གྲྭ་བ་400 ལྷག་ཡོད་པ་དེ་ང་རང་ཚོ་ཇོ་ནང་མངོན་སུམ་མཐོང་བ་མངོན་གྱུར་དེ་འདྲའི་དགའ་འོས་པ་དེ་འདྲའི་ཟིག་ཡིན་པ། དེ་མ་ཟད་བགྲོ་གླེང་ལ་ཚོགས་པ་འདིའི་སྐབས་སུ་ཡང་ཇོ་ནང་ཚང་མ་ཇོ་ནང་ཡིན་པ་རང་དེ་ན་དེ་ནས་གསུང་བཤད་གནང་མཁན་ཡིན་པ་ཡིན་ན་རེད། དྲི་བ་བཏང་མཁན་ཡིན་པ་ཡིན་ན་རེད། དགོན་གོང་འོག་གི་དེ་ནས་གཞོན་སྐྱེས་རྣམ་པ་འཛིན་གྲྭ་ལ་སློབ་སྦྱོང་འགྲོ་བཞིན་པ་དེ་འདྲའི་ཤ་སྟག་ཡིན་དུས་ཚང་མ་གི་དེ་འདྲའི་ད་སོ་སོའི་ངོས་ནས་དེ་འདྲའི་གི་བགྲོ་གླེང་ཅིག་ཐུབ་པ་དང་དྲི་བ་དྲིས་ལན་དེ་ཚོ་ཧ་ཅང་གི་ཡག་པོ་དེ་འདྲའི་ཅིག་ཐུབ་པ་ལ་དངོས་གནས་དྲང་གནས་དགའ་ཞིང་དེ་ནས་སྤྲོ་དགོས་པ་རྗེས་སུ་ཡི་རང་བྱེད་དགོས་པ་དེ་འདྲའི་ཟིག་རེད་བསམ་གི་ཡོད། དེ་འདྲ་ཡིན་ཙང་མ་འོངས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་དེ་སྨོན་ལམ་དང་སྟབས་བསྟུན་ནས་འདི་འདྲའི་གི་ནང་ཁུལ་གྱི་བགྲོ་གླེང་ཁྱོད་རང་ནང་ཁུལ་གྱི་ད་སློབ་མ་ཡིན་ན་ཕར་ཕྱིན་ཚད་མའི་སྐོར་ཡིན་པ་ཡིན་ན་རེད། བགྲོ་གླེང་ཡག་པོ་རེ་བྱེད་ཐུབ་ཡག་ལ་དེ་ནས་རྣམ་པ་ཚོ་ཤུགས་རྒྱག་རོགས། དེ་ལ་ཅིག་འོ་གང་ཐུབ་ཐུབ་ད་ལྟ་ཡིན་ན་མ་ཕེབས་མཁན་མང་པོ་འདུག་ལྷོ་ཕྱོགས་ཁུལ་ནས་ན་མ་ཕེབས་མཁན་མང་པོ་འདུག་དེ་མ་ཡིན་པ་དགོན་ཁུལ་གོང་འོག་ནས་ད་ལྟ་མ་ཕེབས་ཡ་དེ་ལྷག་དེ་ནས་དཔེ་ཆ་ཡག་པོ་ཡོད་ཨ། འོ་དེ་འདྲའི་ད་མང་པོ་འདུག་ད་ལྟ་མ་ཕེབས་ནས་དེ་ཚོ་ཡིན་པ་ཡིན་ན་ཡང་མ་འོངས་པ་ཁུལ་མཉམ་ཞུགས་བྱས་ནས་འོ་ཡོང་ཐུབ་ཡག་དང་། ད་ལྟ་ཕེབས་རྒྱུ་དེ་ཚོ་ཡིན་པ་ཡིན་ན་ཡང་ཕར་འགྲོ་ནས་ད་རྗེས་མ་གི་དེ་བགྲོ་གླེང་དེ་ཚོ་གོ་སྒྲིག་ཡོད་པ་དང་འཆར་གཞི་ཡོད་པའི་ཐོག་ནས་འོ་དེ་ནས་གང་ཐུབ་ཐུབ་ལ་ཤུགས་རྒྱག་རོགས་གནང་ཟེར་ནས་དེ་ནས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། ད་སོ་སོའི་རེ་ཡ་འདྲ་བོ། གཉིས་ནས་ད་ལྟ་ཁྱོད་རང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་དབུ་བཞུགས་ཐོག་དེ་རིང་ང་ཚོའི་བགྲོ་གླེང་འདི་ཚོགས་པ་འདིའི་སྟེང་དུ་རང་གཞུང་གི་ད་ཆོས་རིག་ལས་ཁུངས་ཀྱི་སྐུ་ངོ་མཆོག་འོ་འདི་ས་ཐག་རིང་པོ་ལ་མ་འཛེམས་པར་འདི་ཚོ་བྱས་ནས་དེ་ནས་དཀའ་ལས་བརྒྱབ་ནས་འདི་ལ་ཕེབས་པ་ཙམ་མ་ཟད། ཨ་ནི་ཉིན་གཉིས་ཀྱི་རིང་ལ་འོ་འདི་ཚོ་བྱས་ནས་ཆེད་དུ་བཞུགས་ནས་ང་རང་ཚོ་དངོས་གནས་དྲང་ནས་ཞབས་དང་ཞབས་ཀྱི་མ་གཟིགས་བྱས་ནས་ཆོས་བརྒྱུད་ཉམ་ཆུང་ཞིག་ལ་དངོས་གནས་དྲང་ནས་ཐུགས་བརྩེ་ཆེན་པོ་གཟིགས་ནས། འོ་འདི་བྱས་ན་སྤྱིར་བཏང་བྱས་ན་དེང་སང་གི་གནས་སྐབས་ཡིན་ན་ལྷག་པར་དུ་ཆོས་དོན་ལས་ཁུངས་འདྲ་བོ་ཡིན་ན་ལས་ཀ་ཧང་སང་ཆེ་གི་ཆེན་པོ་རེད། འོ་ཡིན་པ་ཡིན་ནའང་འདི་ཚོ་བྱས་ན་ཞུ་བ་དེ་ལ་ད་ལྟ་ཚང་མ་གི་ཚབ་བྱས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། དེ་ནས་ད་ཁོ་བགྲོ་གླེང་ལྷན་ཚོགས་རེད། ཨ་ནི་ད་ལྟ་གི་བགྲོ་གླེང་གོ་སྒྲིག་ཚོགས་པ་དེ་ཚོ་ངོས་ནས་ཕྱག་ལས་ཡོད་ཁོ་ས་རེད། དེ་ནས་ཆབ་གསང་ནམ་ཡིན་གྱི་ན་ཆུ་ཚོད་ཕྱེད་ཀ་ད་པར་སང་བཞག་གོ་རེད། ཡིན་པ་ཡིན་ན་ད་ལྟ་སྐར་མ་10འི་ནང་ལོགས་གང་མགྱོགས་མགྱོགས་གི་ཡར་ཕེབས་ཐུབ་རོགས་གནང་ཞུ་ཡ་ཡིན། འོ་དེ་འདྲ་ཟིག་མ་ཤེས།